ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2148རབ་གནས་ལྕགས་གླང་ལོའི་བོད་ཟླ་9པ་ཐ་སྐར་ཟླ་བའི་ཚེས་པ་9དང་ཕྱི་ལོ་2021ལོའི་ཟླ་བ་10པའི་ཚེས་པ་14རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་གསར་འགྱུར་ལས་རིམ་འདིའི་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ནང་རྩོད་རྙོག་ཅན་གྱི་ཡུལ་ལུང་འདྲ་མིན་གྱི་གཞོན་སྐྱེས་འགོ་ཁྲིད་ཁག་ཅིག་དང་ལྷན་དུ་བྱམས་བརྩེ་དང་ཤེས་ཡོན། འདྲ་མཉམ་བཅས་ཀྱི་བརྗོད་གཞིའི་ཐོག་ལ་བགྲོ་གླེང་མཛད་པའི་སྐོར་དང་། བྱང་ཨ་རིའི་སྐུ་ཚབ་དོན་གཅོད་ཀྱིས་རོ་ཌི་ཨའི་ལེནཌ་མཐོ་སློབ་ཀྱི་བསླབ་པ་མཐར་སོན་པའི་སློབ་མ་རྣམས་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་གསུང་བཤད་གནང་བའི་སྐོར། དེ་བཞིན་ཤེས་རིག་ལས་ཁུངས་ནས་བཙན་བྱོལ་བོད་མིའི་གཞི་རིམ་འོག་མའི་དགེ་རྒན་རྣམས་ལ་ཤེས་ཡོན་གོ་རྟོགས་ཀྱི་ཟབ་སྦྱོང་གནང་བའི་སྐོར་བཅས་ཞུ་རྒྱུ་ཡོད། དེ་རིང་རེས་གཟའ་ཕུར་བུའི་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་ཞི་བདེ་བསྟི་གནས་ཁང་ནས་གསོལ་འདེབས་ཞུས་པ་བཞིན། འཛམ་གླིང་ཐོག་རྩོད་རྙོག་གི་དཀའ་ངལ་ཅན་གྱི་ཡུལ་ལུང་འདྲ་མིན་གྱི་གཞོན་སྐྱེས་འགོ་ཁྲིད་ཁག་ཅིག་དང་ལྷན་དུ། བྱམས་བརྩེ་དང་ཤེས་ཡོན། འདྲ་མཉམ་བཅས་ཀྱི་བརྗོད་གཞིའི་ཐོག་བགྲོ་གླེང་མཛད་ཡོད་པ་རེད། སྐབས་དེར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དུས་རབས་སྔོན་མའི་དུས་སུ་དམག་འཐབ་བྱས་ནས་བསྡད་ཡོད་པ་དང་། དེང་གི་དུས་སྐབས་སུ་མང་ཚོགས་ཁྲོད་དུ་འཛམ་གླིང་ཞི་བདེའི་སྐོར་ཐུགས་འཚབ་གནང་མཁན་མང་དུ་ཕྱིན་ཡོད་པར། འཛམ་གླིང་སྤྱི་ལ་ཞི་བདེ་ཡོང་བར་མི་རེ་ངོ་རེ་ནས་ནང་སེམས་ཀྱི་ཞི་བདེ་བསྐྲུན་དགོས་ཞེས་དང་། མགོན་པོ་མཆོག་གིས་བྱམས་བརྩེ་སྐོར་དང་འབྲེལ་སོ་སོ་རང་ཉིད་ཀྱི་བདེ་དོན་སྒྲུབ་ཐུབ་པའི་ཐབས་ཡག་ཤོས་དེ་ནི་གཞན་ཕན་གྱི་བྱ་བ་སྒྲུབ་ཐུབ་པ་བྱ་རྒྱུ་དེ་ཡིན་པ་བཀའ་སློབ་སྩལ་ཡོད་པ་རེད། Loving kindness towards other is best way to get benefit to oneself. So I think a simple word, best way of selfish practice is show loving kindness to other. Okay. So compassion is a sound looks like taking care other more. The reality, you see, yeah, taking care other is the best way taking care yourself. Okay. So foolish selfish, wise selfish. Now we should not follow foolish selfish. We should practice wise selfish. དེ་བཞིན་ཤེས་ཡོན་དང་འབྲེལ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དེང་དུས་ཀྱི་ཤེས་ཡོན་སློབ་གསོའི་ནང་བྱམས་བརྩེ་དང་ནང་སེམས་ཀྱི་ཞི་བདེ་བསྐྲུན་ཐབས་སྐོར་ལ་སློབ་གསོ་ངེས་པར་དུ་དགོས་ཅེས་དང་། མི་ཕན་ཚུན་བྱམས་བརྩེའི་འདུ་ཤེས་དེ་འཛིན་ཐུབ་པ་ཡིན་ན་ཕོ་མོ་དང་མི་རིགས་འདྲ་མཉམ་གྱི་འདུ་ཤེས་དེ་ཡང་རང་བཞིན་གྱིས་ཡོང་རྒྱུ་ཡིན་པ་བཀའ་སྩལ་བ་དང་། མང་གཙོའི་ལམ་ལུགས་ཡང་དག་པ་ཞིག་ཡོང་བར་མི་ཚོས་བྱམས་བརྩེ་ལག་ལེན་འཁེལ་ཐུབ་པ་བྱ་རྒྱུ་ནི་གལ་ཆེན་པོ་ཡིན་པའི་སྐོར་ལ་བཀའ་སློབ་ཕེབས་ཡོད་པ་རེད། Now, important is education from childhood in our class. We should include the child or student also want happy life. So the key factor, not just knowledge, but warm-heartedness. Now that in our modern, also the curriculum, I think should include the warm-heartedness, a part of education, very important. So the compassion, education, and then compassion, their equality automatically come. Although the principle of democracy is equality, so everywhere people, you see, use the word democracy, democracy. In the atmosphere of democracy, dictatorship also sometimes happen. Now that is wrong. Everywhere we really want democracy. So now, in order to develop democracy, compassion is key factor. བགྲོ་གླེང་ལྷན་ཚོགས་གོ་སྒྲིག་གནང་མཁན་ཨ་རིའི་ཞི་བདེའི་བསྟི་གནས་ཁང་དེ་བཞིན་ཕྱི་ལོ་1984་ལོར་ཨ་རིའི་གྲོས་ཚོགས་ཀྱིས་འཛམ་གླིང་ས་ཕྱོགས་གང་སར་རྩོད་རྙོག་འགོག་ཐབས་དང་འདུམ་འགྲིག་གི་ལས་དོན་སྤེལ་ཆེད་དུ་གསར་འཛུགས་གནང་བའི་གཞུང་འབྲེལ་མ་ཡིན་པའི་ཁེ་མེད་ཚོགས་པ་ཞིག་ཡིན་པ་དང་། བསྟི་གནས་ཁང་འདིས་ད་ལྟའི་ཆར་རྒྱལ་ཁབ་ཁག་85འི་ནང་ཞི་བདེ་གོང་འཕེལ་གྱི་ལས་གཞི་300་ལྷག་སྤེལ་བཞིན་ཡོད་པ་རེད་འདུག་བསྟི་གནས་ཁང་གི་ཚོགས་གཙོ་ལྕམ་སྐུ་ལིས་གྷ་རན་ཌེ་ལགས་ཀྱིས་དེ་རིང་ལས་གཞི་དེ་དག་གི་ནང་ནས་གྲུབ་འབྲས་བཟང་ཤོས་དེ་བཞིན་རྩོད་རྙོག་ཅན་གྱི་ཡུལ་ལུང་ཁག་འདྲ་མིན་གྱི་གཞོན་སྐྱེས་འགོ་ཁྲིད་ཁག་ཅིག་བསྡུ་རུབ་ཀྱིས་རྩོད་རྙོག་འདུམ་འགྲིག་དང་ཞི་བདེ་ལས་གཞི་སྤེལ་རྒྱུའི་ཐོག་ལ་སྦྱོང་བརྡར་དང་ལམ་སྟོན་གནང་བཞིན་པ་དེ་ཡིན་པ་གསུངས་པ་དང་། འདི་ལོ་ལས་གཞི་བྱེ་བྲག་པ་འདིའི་འོག་ཨ་ཧྥེ་རི་ཀ་དང་ཨེ་ཤི་ཡ། དཀྱིལ་ཤར་སོགས་ཡུལ་ལུང་ཁག་26་ནས་གཞོན་སྐྱེས་འགོ་ཁྲིད་300་མཉམ་ཞུགས་གནང་ཡོད་པ་རེད། འདས་པའི་ལོ་བཞིའི་ནང་ལས་གཞི་འདིའི་འོག་གཞོན་སྐྱེས་འགོ་ཁྲིད་ཁག་ཅིག་བཞུགས་སྒར་རྡ་རམ་ས་ལར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་མཇལ་བཅར་གྱིས་སོ་སོའི་གནས་ཡུལ་གྱི་དཀའ་ངལ་སྙན་སེང་དང་ཞི་བདེ་གོང་འཕེལ་ཐོག་ལ་ལམ་སྟོན་བཀའ་སློབ་ཞུས་ཡོད་པ་རེད། ལོ་སྔ་མ་དང་འདི་ལོ་ཏོག་དབྱིབས་གཉན་རིམས་ཀྱི་རྐྱེན་པས་༧གོང་ས་མཆོག་དང་ལྷན་དུ་བགྲོ་གླེང་དང་བཀའ་སློབ་ལམ་སྟོན་དེ་བཞིན་དྲ་ཐོག་ནས་ཞུས་ཡོད་པ་རེད། ཐེངས་འདིའི་ལས་རིམ་འདི་བཞིན་དེ་རིང་དང་སང་ཉིན་བཅས་ཉིན་གྲངས་གཉིས་རིང་བསྐྱང་རྒྱུ་རེད་འདུག་ཁ་ཉིན་ཕྱི་ཚེས་12་རེས་གཟའ་མིག་དམར་ཉིན་བོད་མིའི་སྒྲིག་འཛུགས་ཀྱི་བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་རོ་ཌི་ཨའི་ལན་ཌི་མཐོ་སློབ་ཀྱི་བསླབ་པ་མཐར་སོན་པའི་སློབ་མ་རྣམས་ལ་དྲ་ལམ་བརྒྱུད་དེ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་གསུང་བཤད་གནང་འདུག་དེ་ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་འགན་དང་པོ་བྱམས་བརྩེ་གོང་འཕེལ་གཏོང་བའི་མཛད་པའི་སྐོར་དང་། ཐུགས་འགན་གཉིས་པ་ཆོས་ལུགས་མཐུན་སྒྲིལ་གྱི་མཛད་པའི་སྐོར། ཐུགས་འགན་གསུམ་པ་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་དར་སྤེལ་གྱི་མཛད་པའི་སྐོར། དེ་བཞིན་ཐུགས་འགན་བཞི་པ་རྒྱ་གར་གྱི་གནའ་བོའི་རིག་གཞུང་སླར་གསོའི་མཛད་པའི་སྐོར་གསུང་བཤད་གནང་འདུག་མཐོ་སློབ་ཀྱི་འགན་འཛིན་གཞོན་པ་དང་ཆབ་སྲིད་རིག་པའི་སློབ་དཔོན་ཁྲིས་ཊིན་ཇོན་སན་ལགས་ཀྱིས་ངོ་སྤྲོད་གསུང་བཤད་དང་། མཐོ་སློབ་ཀྱི་ཁྱད་མཁས་སློབ་དཔོན་ཐུབ་བསྟན་བསྟན་དར་ལགས་ཀྱིས་དྲི་བ་དྲིས་ལན་གྱི་ལས་རིམ་གཙོ་སྐྱོང་གནང་ཡོད་པ་རེད། རྒྱ་གར་གྱི་ཤེས་ཡོན་སྲིད་བྱུས་དང་བཙན་བྱོལ་བོད་མིའི་གཞི་རིམ་ཤེས་ཡོན་སྲིད་བྱུས་གཞིར་བཟུང་། བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ནས་བཙན་བྱོལ་བོད་མིའི་གཞི་རིམ་འོག་མའི་དགེ་རྒན་རྣམས་ལ་ཤེས་ཡོན་གོ་རྟོགས་ཀྱི་ཟབ་སྦྱོང་ཞིག་གནང་འདུག་དེ་ཡང་དྲ་ལམ་བརྒྱུད་ཉེ་དུས་ཕྱི་ཚེས་6་ནས་7་བར་གོ་པལ་པུར་བོད་ཁྱིམ་གྱི་གཞི་རིམ་འོག་མའི་དགེ་རྒན་རྣམས་དང་། ཕྱི་ཚེས་7་ནས་8་བར་ཤེས་རིག་ལས་ཁུངས་ཀྱི་ཚོགས་ཁང་དུ་རྡ་ས་བོད་ཁྱིམ་གྱི་ཉིན་མོའི་སློབ་གྲྭའི་དགེ་རྒན་རྣམས་ལ་ཟབ་སྦྱོང་གནང་འདུག་གཞི་རིམ་འོག་མའི་དགེ་རྒན་རྣམས་ལ་ཤེས་ཡོན་གོ་རྟོགས་ཀྱི་ཟབ་སྦྱོང་གནང་དགོས་པའི་དམིགས་ཡུལ་གཙོ་བོ་དེ་ནི། སློབ་ཕྲུག་རྣམས་ལ་བདེ་འཇགས་དང་མཉམ་རུབ་ཐོག་སློབ་སྦྱོང་བྱེད་སའི་ཁོར་ཡུག་བསྐྲུན་རྒྱུ་དེ་ཡིན་པ་རེད་འདུག་ཐེངས་འདིའི་ཟབ་སྦྱོང་འདི་བཞིན་ཤེས་རིག་ལས་ཁུངས་ཀྱི་ལས་བྱེད་བསྟན་འཛིན་དཔལ་སྒྲོན་ལགས་ཀྱིས་ཟབ་ཁྲིད་གནང་ཡོད་པ་རེད། དེ་རིང་གི་གསར་འགྱུར་ལས་རིམ་དེ་ཙམ་ཡིན། གཤམ་ལ་འཁོད་པའི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཟིགས་རྒྱུ་ཡོད་པས། དེ་དོན་དགོངས་འཇགས་གནང་རོགས་གནང་། ཐུགས་རྗེ་ཆེ།